ཡ་ད་དེ་རིང་དེ་Voice of America རྒྱང་སྲིང་རླུང་འཕྲིན་འདི་ད་ཚུགས་ཏེ་ལོ་70ད་ཕྱིན་པའི་དུས་ཆེན་ཞིག་འཁེལ་བྱས་ཡོད་ཡིན་པ་རེད། དེ་ཁྱེད་རང་ཚོ་ད་དུས་ཆེན་འདི་སྐབས་ལ་ཡ་ཨ་ནི་ངས་ཁྱེད་རང་ཚོ་ཕྱོགས་གཅིག་ནས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་གང་ལྟར་རླུང་འཕྲིན་འདི་ཞེ་དྲག་ཕན་ཐོགས་ཆེན་པོ་ཞིག་རེད་ཤག་སྔས་མ་ང་ཚོ་བོད་ལ་ཡོད་དུས་ཙ་ནས་ངའི་ཨ་ད་ཨ་ཅག་ལགས་དམ་པའི་ད་བཟའ་ཟླ་ཁོང་རྒྱ་སྐད་ཡག་པོ་ཤེས་ཀྱི་ཡོད་རེད། ས་དེ་དུས་ང་དབྱིན་ཇི་ཞེ་དྲག་ཤེས་ཀྱི་མ་རེད། ཡིན་ནའི་ཉན་ག་བྱེད་ཀྱི་ཡོད། BBCདང་Voice of Americaའི་གསར་འགྱུར་དེ་དབྱིན་ཇི་ཏོག་ཙམ་ཉན་ག་བྱེད་ཀྱི་ཡོད། བྱས་ད་གང་ལྟར་དོན་དག་ཆ་ཚང་ཞིག་ཤེས་ཀྱི་མ་རེད། ཕུན་ཚོགས་བཀྲ་ཤིས་ཀྱིས་ད་རྒྱ་སྐད་གསར་འགྱུར་དེ་ཉན་བྱས་ཨེ་འཛམ་བུ་གླིང་གི་ཅིག་གསར་འགྱུར་ཅིག་གནས་ཚུལ་ག་རེ་ག་རེ་བྱུང་བ་དེ་ཚོ་གྲས་དེ་ཆ་ཆེན་བྱས། ཨ་ནི་ཉི་མ་ཁ་ཤས་ཁ་ཤས་ཐོག་ལ་ཨ་ནི་མདའ་དཔོན་དུས་ཚོད་མདའ་དཔོན་རེད། ཕུན་ཚོགས་བཀྲ་ཤིས་ང་ཡང་གནས་ཚུལ་བཤད་ཀྱི་རེད། ད་དེ་ནས་མ་ངས་ཨ་ད་གསལ་པོ་ཞིག་དྲན་ཅིག་ལ་59འི་ལོ་ལ་ང་ནོར་གླིང་ནས་བོད་ནས་59ཟླ་བ་3པའི་ཚེས་པ་17གྱི་དགོང་དག་དེ་སྤྱི་ཚེས་17དགོང་དག་དེ་ང་ནོར་གླིང་ནས་བྲོས་ཕྱིན་པ་རེད། བྱས་ནས་ད་ལྟ་དེའི་སང་ཉིན་གནངས་ཉིན་ནས་བྱས་ནས་ཉིན་ལྟར་རེ་ད་ཕུན་ཚོགས་བཀྲ་ཤིས་ཀྱིས་Voice of Americaད་དེ་ཉན་བྱས་དེ་རྒྱ་སྐད་དེ་ཟེར་ནས་ཉན་བྱས། དེ་ནས་ཉི་མ་གཅིག་གཉིས་གཞུག་གུ་ཨེ་ནི་གསར་འགྱུར་དེ་ཐོན་སོང་། བྱས་ཨེ་ནི་ཅིག་ད་དེའི་གཞུག་གུ་ད་ཅིག་གནས་ཚུལ་ག་རེ་ག་རེ་ད་ལྷ་ས་ཡ་གནས་ཚུལ་ག་རེ་ག་རེ་བྱུང་ཚུལ་དྲན་རོབ་ཙམ་རོབ་ཙམ་ད་Voice of Americaནས་གོ་བསྡད་ཡ་ཅིག་ཤེས། ང་ཚོ་ཐད་ཀར་ད་གནས་ཚུལ་ཡོང་ཡ་ཡོད་མ་རེད། བྱས་ཧ་ལས་པའི་ཕན་ཐོགས་བྱུང་། གཞན་ད་རྒྱ་གར་ལ་སླེབས་བར་དུ་Voice of Americaདེ་ཆ་ཆེན་བྱས་མདའ་དཔོན་ཉན་བྱས་འདུག་བསྡད་པ་རེད། ད་དེ་ནས་སྤྱི་ཡོངས་ཀྱི་འཛམ་བུ་གླིང་འདི་སྒང་གི་ངོས་ནས་ཅིག་ད་ལུང་པ་ག་པར་ཡིན་ནའི་ཅིག་དངོས་ཡོད་གནས་ཚུལ་རྟོགས་པ་བྱེད་ཡ་ཟེར་མཁན་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དངོས་ཡོད་གནས་ཚུལ་མ་ཤེས་ན་ཨེ་ནི་དངོས་ཡོད་གནས་ཚུལ་ལ་རན་པ་ཅིག་གིས་ཨེ་ནི་ཐབས་ཤེས་ཟེར་མཁན་དེ་བྱེད་ཐུབ་ཀྱི་མ་རེད། དངོས་ཡོད་གནས་ཚུལ་ལ་རན་པ་ཅིག་གིས་ཐབས་ཤེས་བྱེད་མ་ཐུབ་ན་སོ་སོའི་འདོད་པའི་འདོད་དོན་དེ་འགྲུབ་ཐུབ་ཀྱི་མ་རེད། འདོད་པའི་འདོད་དོན་འགྲུབ་པ་ལ་ཡ་དངོས་ཡོད་གནས་ཚུལ་དང་མཐུན་པ་ཅིག་གིས་ཐབས་ཤེས་བྱེད་དགོས་ཡ་རེད། དངོས་ཡོད་གནས་ཚུལ་མཐུན་པའི་ཐབས་ཤེས་བྱེད་པ་ལ་དངོས་ཡོད་གནས་ཚུལ་ཤེས་དགོས་ཀྱི་ཡོད་རེད། བཟང་དང་ངན་ག་རེ་ཡིན་ནའི་དངོས་ཡོད་གནས་ཚུལ་དེ་ཤེས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་འཛམ་བུ་གླིང་འདིའི་སྒང་གི་གསར་འགྱུར་བཀག་སྡོམ་བྱེད་ཡ། གསར་འགྱུར་འཁྱོག་བཤད་བྱེད་ཡ་ཟེར་མཁན་དེ་ད་ཧ་ལས་པའི་ད་གང་ལྟར་ཅིག་མིའི་བསམ་བློ་ཆ་ཚང་གཏོང་ཡ་དང་ཅིག་དངོས་ཡོད་གནས་ཚུལ་ལ་རན་པའི་ཅིག་ཐབས་ཤེས་བྱེད་ཡ་ཟེར་མཁན་དེ་ལ་ད་འགལ་རྐྱེན་ཆེན་པོ་ཞེ་པོ་ཞིག་རེད་ཤག་ད་ཐབས་སྐྱོ་བ་ཅིག་ལ་ད་ལྟ་ཡིན་ནའི་འཛམ་བུ་གླིང་འདིའི་སྒང་ལ་ཨེ་ནི་གསར་འགྱུར་འཁྱོག་བཤད་བྱེད་ཡ་དང་གསར་འགྱུར་བཀག་སྡོམ་བྱེད་ཡ་ཟེར་མཁན་དེ་ད་ལྟ་ཡིན་ནའི་འཛམ་བུ་གླིང་འདིའི་སྒང་ལ་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་གི་ད་གནས་སྟངས་འོག་ལ་ཡ་ད་དྲང་པོའི་ཐོག་ནས་ཨེ་ནི་ཕྱོགས་སུ་མ་ལྷུང་བའི་དངོས་ཡོད་གནས་ཚུལ་ད་འགྲེལ་བཤད་རྒྱག་མཁན་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨེ་ནི་ད་BBCཟེར་ཡ་རོ་Voice of Americaཟེར་ཡ་རོ་དེ་ཚོ་གྲས་དེ་ཞེ་དྲག་གི་བོད་སྐད་ཕན་ཐོགས་ཆེན་པོ་ཞིག་རེད་ཤག་ཨེ་ནི་Voice of Americaནས་ད་བོད་སྐད་སྡེ་ཚན་ཅིག་ཚུགས་བྱས་རེད། ཕན་ཐོགས་ཆེན་པོ་ཞེ་དྲག་འདུག་ཅིག་བོད་ཀྱི་དངོས་ཡོད་གནས་ཚུལ་ཁོ་ཏག་ཏག་བོད་སྐད་ད་ཁ་ཐུག་ཁ་ཐུག་ལ་ཡ་གནས་ཚུལ་བཟང་དང་ངན་གང་ཡིན་ནའི་ཁ་ཐུག་ཁ་ཐུག་ལ་ཡ་གནས་ཚུལ་ཐོན་ཡོང་དུས་ཙང་ནས་ད་འདི་བོད་རིགས་ཙམ་མ་ཡིན་པའི་ཅིག་བོད་ཡིག་བེད་སྤྱོད་བྱེད་མཁན་གྱི་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་ལ་ཆ་བཞག་ནས་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་བསྡད་པ་ཞིག་རེད་ཤག་བྱས་ཙང་ཨེ་ནི་དེ་རིང་གོ་སྐབས་འདི་ཟིན་ནས་ཁྱེད་རང་ཚོ་ད་ལོ་70འི་རིང་གི་མི་དཀའ་ལས་རྒྱག་མཁན་ཕྱག་ལས་གནང་མཁན་ཨེ་ནི་འདས་ཟིན་པ་དེའི་དེ་ལ་ད་རྗེས་དྲན་བྱས་བྱས་དེའི་རིགས་ཆེད་དུ་སྨོན་ལམ་རྒྱག་ཡག་ད་ཨེ་ནི་ད་ལྟ་ཅིག་འཚོ་བྱས་ཨ་ནི་ལས་ཀ་བྱེད་བཞིན་པ་ཚོ་ལ་ཨེ་ནི་ཐུགས་རྗེ་ཆེ་ཟེར་ཡག་ཡིན། ཨེ་ནི་ད་དུང་ཡིན་ན་ཡང་གང་ལྟར་ཅིག་འཛམ་བུ་གླིང་འདི་སྒང་ལ་བདེན་པའི་གནས་ཚུལ་མཁོ་སྤྲོད་བྱེད་མཁན་གྱི་གསར་འགྱུར་སྤྱི་དང་ཨེ་ནི་ལྷག་པར་ཨེ་ནི་Voice of Americaལྟ་བུ་ཆ་བཞག་ན་ད་དུང་མུ་མཐུད་ནས་ཨེ་ནི་ཡར་རྒྱས་བོད་སྐད་ཡོང་ཡག་གི་ངས་རེ་བ་དང་སྨོན་ལམ་ཞུ་གི་ཡོད། ཨེ་ད་དེ་བོད་སྐད་སྡེ་ཚན་ཆ་བཞག་པ་ཡིན་ན་ཨེ་དེ་བོད་སྐད་ཉན་མཁན་གྱི་ད་ཅིག་མི་འབོར་ད་བོད་ནང་ལ་དམ་དྲག་ཞེ་པོ་ཆེན་པོ་བྱེད་ཀྱི་ཡོད་རེད། ད་ཧི་མ་ལ་ཡའི་རི་རྒྱུད་རེད། ཨེ་ད་ག་ནང་བཞིན་གྱི་སོག་ཡུལ་དུ་བ་ལས་ད་ཉན་མཁན་ཡོང་གི་ཡོད་རེད། ང་ཚོ་བོད་མི་བཙན་བྱོལ་བ་བྱས་ད་ཉན་བསྡད་ཀྱི་ཡོད་རེད། ཨ་ནི་ཉན་མཁན་ཚང་མ་ལོག་ཚབ་བྱས་བྱས་ཨ་ནི་ཁྱེད་རང་ཚོ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་དང་། ཨ་ནི་ཨ་ད་བར་དུ་ཨ་ནི་ཁྱེད་རང་ཚོས་ད་འདུག་ཅིག་འཛམ་བུ་གླིང་འདི་སྒང་ལ་གསར་འགྱུར་གྱི་མཛད་རྗེས་རུ་ཆེན་པོ་ཡོད་བསྡད་པ་དེ་བསྔགས་བརྗོད་ཞུ་གི་ཡོད། ཨ་ནི་ཐུགས་རྗེ་ཆེ།